འདྲེ་ཁ་ལག་ཟ་ཚར་ཡིན་པ། ད་ཡིན་ན་བདུད་རྩི་དོ། ཡ་མི་དེ་མ། ནི་ང་ཚོའི་ཚང་མས་སོ་རྒྱབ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 ་ལ་འདུག་ད་དེ་ང་ཚོ་དེ་ལ་སྐད་ཆ་འདྲི་ག་ལེ་ཡིན། ཁ་ཅིག་ན་ང་རང་། ད་དེ་རིང་ད་ལྟ་ནི་ཡང་དེ་གསར་པ་འགོ་ཚུགས་ཀྱི་ཡིན་ར། ཨ་ནི་ད་ལྟ་ང་ཚོ་ཨེར་པོར་ཊི་སླེབས་འདུག་ར། ཨེར་པོར་ཊི་ལ་ཐ་ལི་གཅིག་ཡིན་པ། ཅི་ཀིན་ཐ་ལི། ཅི་ཀིན་ཐ་ལི་གཉིས་ལ་1600། དེ་རིང་སངས་རྒྱས་ལམ་ཁ་ལ་དཔེ་ཉམས། ཡོད་མང་པོ་འདུག་ཨ་ནི་འོ་མི་ཁ་ཤས་ངའི་ལབ་གོ་ར། གལ་སྲིད་བེ་ལ་ཀོ་བི་འགྲོ་ན་བེ་ལ་ཀོ་བི་ལ་ལོ་ཀལ་ཡིན་ན་ད་ཁོང་ཚོ་ཤེས་གོ་ར་ཡ། ཨོ་ཊོ་ཝ་ལ་གི་ཡང་གདོང་པ་ངོ་ཤེས་གོ་ར། ད་གདོང་པ་གསར་པ་ཡིན་ན་ཨོ་ཊོ་ཝ་ལ་དཔེ་ལུག་སྤྲད་བྱེད་ཀྱི་འདུག་ད་དངོས་གནས་ཁོ་རང་ང་ལ་ཨོ་ཊོ་ཝ་ལ་གཅིག་གི་བི་ཌི་ཡོ་ཡོད་ཡ། ངེད་ཀྱི་བཟོས་ཡིན། ང་ཨེ་འདྲ་ལུང་ས་ས། ངེད་ཀྱི་སྐད་ཆ་བཤད་རེད་ར། ནང་གི་སྒོ་འགྲམ་བར་དུ་སྐྱེལ་ལ་ར་180་ཡིན་ལ་ས་ར། འགྲིག་གི་རེད་ལ། ངས་180་ལ་སྤྲད་དགོས་ཟེར་རིན་པ། དངོས་གནས་བྱས་ན་150་རེད་ལ་ས་ར། 150་རེད་ལ་ཟིན་ནས་ངེད་ཀྱི་180་ལ་སྤྲད་དགོས་རེད། འགྲིག་གི་རེད་ལ་པ། ཨ་ནི་ཕར་སླེབས་ར། ད་ནང་སླེབས་འགྲོ་ཡོད་ར། ད་ཏིས་མ་སི་སྐྱིད་པོ་འགྲོ་ཡོད་ད། སྒྲུང་མེད་ལ་ཐག་རིང་པོ་འདུག་ཟེར། ཐག་རིང་པོ་འདུག་ང་དེ་བྱས་ཟེར། 250་ཁྱེར་ཤོག་ལ་ཟེར། དེ་ང་ཚོ་250་སྤྲད་ཀྱི་མེད་ལན་ཁྱོད་ར། སྔོན་ཆད་ན་དེའི་བར་དུ་150་རེད་ལན། ང་ཚོ་གི་180་སྤྲད་དགོས་ལབ་ཡིན་ལན། ཁྱོད་ལ་ཁས་ལེན་ཡིན་ལན་པ། ངས་མ་ཟེར། ཁས་ལེན་ན་ལེན་མེད་ན་མ་སྤྲད་ཀྱི་མེད། ད་ངས་བི་ཌི་ཡོ་བཟོས་ཡིན་པ་ཁོ་ཅེ། ཁྱོད་ཚོ་འདྲ་བོ་ཁ་ཤས་ཅིག་གིས་ར། ཨོ་ཊོ་ཝ་ལ་པུ་ར་བེ་སི་བཏང་དགོས་རེད་ཟེར་ཡིན་པ། ག་ཅི་ན་ཅི་ལ་ཟེར། ངས་བི་ཌི་ཡོ་བཟོས་ཡིན་ད་ཡག་པོ་མི་འདུག་ངས་བླུག་དགོས་བསམ་སོང་། དྲང་པོ་བཤད་ན་ར་ང་ཨེ་འདྲ་ལུང་ས་སི་དེ་སྐབས་སུ། ང་ཚོ་ཐེངས་མ་དང་པོ་མ་རེད། འོ་དེ་ནི་ཐེངས་མ་གཉིས་ཡང་ཆ་བྱུང་ཚར་རེད། ངས་ནི་ར་འོ་དེ། ཨོ་ཊོ་ཝ་ལ་གི་དཔེ་ལུག་སྤྲད་བྱེད་ཀྱི་འདུག་ད། གདོང་པ་གསར་པ་ཡིན་ན་གཟབ་གཟབ་བྱེད། སོ་སོ་ས་ཆ་གསར་པ་ལ་ཡོད་དུས་ཡ། འོ་ནི་ཁོ་རང་སོ་སོ་ངོ་ཤེས་པ་ཅིག་མཉམ་དུ་ཡོད་ན་ཡག་ཤོས་རེད། ང་བླུག་ཨེ་འདྲ་ཟ་ཟེར་ར། ཡིན་ནའི་ད་བི་ཌི་ཡོ་ངས་བླུག་དགོས་བསམ་ས་དང་པོ་ད་བསམ་བློ་ཡག་པོ་བཏང་ར། ཐོས་ད་མི་འདུག་ར། བླུག་མེད་ར། གསར་པ་ལེན་ན་གཟབ་གཟབ་བྱེད། འདི་ད་སངས་རྒྱས་ལ་ཁ་ལག་སྤྲད་དགོས་ད། གྲོད་ཁོག་ལྟོགས་དུས་བཱས་ནང་མོ་ཊ་ནང་ཐེངས་མ་བཞི་ལྔ་བཙུགས་སོང་། འདི་ཁ་ལག་ཟ་ཚར་ཡིན་པ། ད་ཡིན་ན་བདུད་རྩི་དོ་ཨ་ད་ཏིས་སྐོར་ར་རྒྱབ། སངས་རྒྱས་ཚེ་རིང་འདི་སྐོར་ར་རྒྱབ་ཀྱི་ར་སྐྱིད་ད་ཆུར། འདི་ཅིག་སྐོར་ར་རྒྱབ། ད་ཡང་སངས་རྒྱས་ཚེ་རིང་གནམ་གྲུ་ནང་ཟ་ཡ་ཁོ་ཉོ་མི་གང་ཅི་ན་དྲི་ལ་ཁོ་རང་གི་ཊ་རེ་ཕིག་ཁོ་རང་གི་ཉོ་ཡ་ཁོ་རང་མ་སྐོར་འདུག་སོང་། དེ་ན་ནི་ཉོ་ན་ནི་འདི་གོང་ཆེན་པོ་རེད། མ་ཉོ་ན་ནི་ཡང་ཁོ་དགོས་རེད། ཁ་ལག་བི་ཁམས་མི་འདུག་ད་ལྟ་ནི་ཅིག་སྐྱུག་པ་མང་པོ་སྐྱུག་ས་ཏིས་ཅིག་ཟ་ཟེར་ར། ཁ་ལག་ནི་པུ་ར་སི་པིན་རྐྱང་རྐྱང་འདུག་དེ་ལ་ཡང་འདུག་ད་འདུག་དེ་ཡང་འདི་རེད་པུ་ར་བ་དམ་དང་འདི་རེད། ལྟ་འོ་ད། སངས་རྒྱས། ག་རེ་ཉོ་ཡ་མ་ག་རེ་ཟ་ཡ་ཁྱོད། གོང་ཆེན་པོ་འདུག་ད། འདི་ལ་པུ་ར་གོང་ཆེན་པོ་འདུག་ད་སངས་རྒྱས། ཡ་ཡ་ཏན་ཏན་ཆེ། ངའི་བི་ཌི་ཡོ་བླུགས་ཚེ། ཡ་མི་དེ་མ། དེ་དེ་ན་ཡོད་རེད་པ། ཨ་ད་རྫུན་ཡིན་པ་ནི། ཅོག་ལེ་ཊི་མ་མི་འདུག་ཅོག་ལེ་ཊི་བི་སོབ་སོབ་བི་མི་འདུག་དེ་མ་ཁར་པུ་ར་ཅོག་ལེ་ཊི་རྐྱང་རྐྱང་རེད་ཤག་ཇ་ལི་ཆུང་བ་འདུག་ཅོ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 ག་ཆེན་པོ་དཔེ་འདུག་ད་ཉོ་ཡིན་པ། ཆེན་པོ་ཡིན་ན་ཁ་རྒྱབ་ནས་ཞལ་ལ་ཤོར་བ་ཁ་ཁ། སངས་རྒྱས། ཟ་ཡི་འདུག་ལག་པའི་ཁོ་དེ་ཟ་ཡི་མི་འདུག་ད་ཁོ། ནི་ང་ཚོའི་ཚང་མས་སོ་རྒྱབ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 ་ལ་འདུག་ད་ནི་ད་ང་ཚོའི་ཚང་ཡིན། སངས་རྒྱས་ཚེ་རིང་ལ་ཉན་པ་དེ་མི་ཉོ་ཡིན། ཨ་ནི་ཅིབ་སི་གཅིག་ཉོ་ཡིན། ཨ་ནི་ཁོ་ལ་ཆུ་གཅིག་ཉོ་ཡིན། ད་ཁོ་ད་ཉན་པ་ཁོ་རང་མི་ད། ཨ་ཕ་ཆུ་སྤྲད་ད་ལ་སོ། ཁ་ལེ། Cabin crew, please proceed to landing. ལྡི་ལི་འབྱོར་སོང་། ད་ལྡི་ལི་ལ། ད་མཚན་ལ་ག་འདྲའི་སྙིང་རྗེ་མོ་མཐོང་གི་འདུག་ག་ད་ང་ཚོ་ལེན་ཌིང་བྱ་འགྲོ་ཡོད་རེད། ཨ་ཆུ་གྲང་མོ་འདུག་ད་དེ་ལ་ཡ། བཱས་ཁའུ་ཁ། बाहर निकल रहे हैं, ले आओ। སངས་རྒྱས་སངས་རྒྱས་གཉིས་སེ་ངས་སྐྱིད་པོ་ཞུ་ཁུ་སྐོར་དུས་གནམ་གྲུ་ལ། सही बोल रहा था, तू चाय पियो नहीं करते। སངས་རྒྱས་འགྲོ་དང་མ་ཤོག་སངས་རྒྱས་ཚེ་རིང་། ཤོག་ཤོག་སྒོ་ཕྱེ་ཐུབ་མ་རེད་ད་ཁོ་ད། སངས་རྒྱས་ཤོག་ད། ཁོ་ཉན་གྱི་མི་འདུག་འགྲོ་གི་མེད་ལས་འགྲོ་ཐུབ་མེད། ཁོ་འགྲམ་ལ་འགྲོ་རོགས་བྱེད་ཀྱི་འདུག་ཆོས་འཕེལ་རིན་པོ་ཆེ་གིས་ཉུང་ཁ་ལག་ཅིག་མཉམ་དུ་ཟ་དགོས་ལབ་གསུངས་སོང་། ད་འགྲོ་དེ། སངས་རྒྱས་ཚེ་རིང་བསྡམས་ཤིང་ད་དེ་ག་ཤེས་མ་འགྲོ་རོགས་བྱེད་མི་འདུག་པཱ་ལགས་སྙིང་རྗེ་ཐང་ཆད་ད། བསྡམས་བཞག་ན་ལས་སླ་འདུག་ཀུར་ཏ་ལ། ཁོ་ད་ཉོབ་ཀྱི་ར་སྙིང་རྗེ། པཱ་ལགས་དང་ང་ཚོ་ལ་ཏིས་ལས་སླ་ཡོད་རེད། ད་འགྲོ་དེ་ཨན་ཊི་གི་མ་ལ། དེ་རིན་པོ་ཆེ་ཐུག་སོང་། ཏན་ཏན་ཅིག་ཉུང་ཁ་ལག་ཅིག་ཟ། ཁ་ལག་ཞིམ་པོ་ཞིག་ཡོད་རེད་གསུང་གི་འདུག་རིན་པོ་ཆེ་ཡ་ཧ་གི། ད་ངེད་ཀྱི་སྐད་ཆ་ཡ་མ་ཐོབ་པ་ཤོར་ན་དགོངས་དག་དགོངས་ཀྱི་མེད་ཡ་ཅི་ལས་ང་ནི་བཤད་ས་ཡག་པོ་ཤེས་མེད། ये तुम हो, ये मैं है। རེད། ད་དེ་ཞལ་ལག་པུ་ར་མཆོད་ཚར་སོང་ང་དྲན་པ་བརྗེད། རེད་རེད་རེད། རིན་པོ་ཆེ་གིས་ཞིམ་པོ་ཞིག་མངགས་ཏེ་ཡོང་། དེ་དངོས་གནས་ཞིམ་པོ་འདུག་དེ་སངས་རྒྱས་ཚེ་རིང་ནས་ཁོང་ཚོ་ཀར་ཊུན་ད་རིང་ཟ་ད་ཏིག་ཏིག་བྱས་ཁོ་ཡང་ཟ་གི་འདུག་སོ་རྒྱབ་དྲན་ན། སངས་རྒྱས་ཚེ་རིང་། ཡ་ཡང་དེ་ཉུང་ཁ་ལག་ཟ་ཚར་ར་ཡང་ལས་ཀ་ཡོད་ཡང་འགྲོ་འོ་རེད་ཤར་ཤར། ཡ་ཡ་ཅལ་ཐུག་གོ། ད་ཀམ་ལ་ན་ག་འགྲོ་དེ་ཡོད། ཁ་ལག་ཟ་ཚར་རིན་པོ་ཆེ་མ་རུམ་ལ་ཕེབས་ཚར་ས། དེ་ང་རང་ཉེ་འདྲེ་ཀམ་ལ་ན་ག་འགྲོ་དེ། སངས་རྒྱས་ཚེ་རིང་ཀུར་ཏ་ལ་ཁྱེར་རིན་མེད། མེད་ན་ཀམ་ལ་ན་ག་ལ་ཉོ་བཅུག་རེད་ཡ། མ་ཉོ་ན་ང་ཉ་ཡ་རེད་ཤི། མོ་ནི་ར་རྐང་པ་ན་གི་འདུག་ལབ་ཡི་ར། ཨ་ཡ། ད་དེ་ཀམ་ལ་ན་ག་སླེབས་དེ་ཡོད། ད་ལྟ་གནམ་གཤིས་སྐྱིད་པོ་དཔེ་འདུག་བས་ཚ་བོ་ཞེ་དྲག་མི་འགྱོ། སྐྱིད་པོ་འདུག་ཨ་ཕ་གནམ་གཤིས། གནམ་གཤིས་སྐྱིད་པོ་དཔེ་འདུག་ག་རེ་ཀ་བ་ཕོན་ཀ་བ། ཡག་པོ་ཡོད་ན་ང་དགོས་ཡོད་རྒྱུ་དེ་འདི་དེ་ལ་ཡོད་ཀྱི་མ་རེད། སྐར་མ་པར་ཕིའུམ་ཉོ་གི་ཡིན་ཟེར་ད་པར་ཕིའུམ་གྱི་ཤོ་རུམ་ནང་སླེབས་ཏེ། འདི་ཡག་པོ་འདུག་ད། आपको जो मैंने पसंद कराया है। 600 का ही है। 36। आ ले ले। 3600। मैंने 600 सुना, हाँ, इतना सस्ता है। नहीं, नहीं। ད་ཁྱེད་རང་ཌི་སའིཌ་བྱེད་ར། Hello. འདི་དེ་མ་དེ་ད་སངས་རྒྱས་ཉོ་ཚར། ད་ཁྱེད་རང་ཌི་སའིཌ་བྱེད་ག་འདི་གོ། གསུམ་ད་ཡིན་པ་གསུམ་ནང་ད་ཁྱེད་རང་། སོཕ་འདུག་སོཕ་སི་ཊོང་མོ་གོ་ང་སི་ཊོང་ནི་ང་གོ་ན་ཡོད་དེ་ཁྱེད་བརྗོད་རང་མ་ད། मैम, जो मैंने आपके हैंड पे लगाया है, एंड बैलेंसिंग है। हाँ, आप ये देख लीजिए, इसके साथ आपको चाहे ये ले लीजिए, चाहे वो ले लीजिए। ཡོད་ཞིག་ང་གོ་ན་ཡིན་འགྲོ་ཕྱི་ཚ་སི་པར་ཕིའུམ་གི། और ये वाला अभी हमने किया है। हाँ, ये मैंने दिखाया जो स्वीट, मैंने दिखाई स्वीट। तो ये देख लीजिए, ये ले लीजिए। नहीं, ये वाला मैंने दिखाया था, मैं मुझे पसंद आया था। आपको ये वाला ये बोतल दे सॉफ्ट तुला सा डिमा ये आपको कॉम्प्लीमेंट्री मिल जाएगा उसके साथ। ये नहीं मिलेगा। मिल जाएगा, ये भी मिल जाएगा। ये मेरे को देना। གཅིག་ཉོ་ན་གཅིག་ཕི་རི་ཡིན་ཟེར་ད་ཁོ་རང་འོ་དེ་གི་ཕི་རི་ལ་ག་འདི་ཁྱེར་དགོས་འདུག་འོ་དེ་ཅོ་ཨེ་ཤི་དེ་ཤི་ཁོ་ཉོ་ཡས་ཁོ་ག་འདི་ཌི་སའིཌ་བྱེད་ཧ་གོ་མ་སོང་། ག་འདི་ཡེ་དེ་ག་འདི་གོ། འདི་ཉོ་འདི་ཉོ་ཨ་མ་ཉོ་མ་རེད། ད་ང་མེད་ང་ད་འདི་བུ་ལུ་ལ་ཡིན་འདི་དེ་སོཕ་ཚ་ཐོངས། ད་ཡང་ཁྱེད་རང་ད་ཁྱེད་རང་འཇུ་ཨེ་ར། འདི་རེད། नहीं, मुझे वो 1+1 वाला चाहिए। और इसके साथ कौन सा करूँ? ऊपर वाला जो आपके हैंड पे लगाया था? བོ་ཊལ་ཏབ་ཏབ་འདི་ང་ཡང་མཚམས་མཚམས་འཇུ་ཆོག་ར། འདི་སོབ་ཡག་པོ་ཡ། ད་གློག་གི་ཕ་ལེ་ཤི་ཐུགས་རྗེ་ཆེ། ལའིཕ་ནང་ད་དེ་འདྲའི་ཐེངས་མ་དང་པོ་ཞིག་ཉོ་གི་ཡོད་ར། ཀིའུ་ཊི་ཞིག་འདུག་གོང་ཆེན་པོ་ཞིག་མོ་ན། Thank you ཨ་མ་ལགས། ངའི་ལའིཕ་ལ་ཐེངས་མ་དང་པོ་ཨིན་འདི་པར་ཕིའུམ་གོང་ཆེན་པོ་ཉོས་ཡིན་གྱི་རེད་གོ་ར། པར་ཕིའུམ་གཅིག་ལ་3600་རེད། ཐེངས་མ་དང་པོ་ར་3600་ར། ཀིར་ཀ་ཆེ་ཤི། པར་ཕིའུམ་ཉོ་གིན་ཉོ་གིན་ལེགས་འདུག་ར། གོང་ཆེན་པོ་དེ་འདྲ་འདུག་ད་ཡང་དྲི་མ་ཡང་ང་ཡང་མགོ་ན་གི་ཨའོ་དེ་གི་ད། ཡང་ཁོ་ཚོ་ཉན་གི་མ་རེད། སུ་ཉན་གི་མ་རེད། SBI ཨེ་གོང་ཆེན་པོ་SBI གི་ཉན་གི་མ་རེད། དེ་ཡ་ལོ་སང་གི་བའི། དེ་ཁ་ལག་ཟ་ག་སླེབས་དེ་དགོང་དག་ཁ་ལག་ཁོ་མགོ་ན་ནས་ཤི་འགྲོ་བྱེད་འདུག་འདང་གི་ནས་ཡ་ད་འདི་འདྲ་གི་མི་འདུག་སང་གི་དོ་ད་དེ། ཀ་མ་ནི་མགོ་ན་དེ་འདུག་ད། གཞན་མ་ང་ཚོ་རུམ་ནང་ཁ་ལག་ཟ་གོ་བསམ་སི་རུམ་ཁོ་རང་ལ་དགོང་དག་ཁ་ལག་མེད་སི་རུམ་ལ་ཡོ། ཞོགས་ཀས་ཉིན་གུང་ཡོད་སི། ག་ཚོད་ཟ་ས་དེ་ཡོ་ཧོ་དེ་རེད། སྒོར་མོ་མི་གཅིག་ལ་སྒོར་མོ་8ལ་ག་ཚོད་ཟ་ས་ར་པ། ཨ་མ་ཁ་ལག་མང་པོ་ཟ་མ་ཐུབ་མི་དེ་ཚོས་ལ་གི་ད་ག་ཚོད་ཟ་ས་ད་ལེ་ཇ་གཅིག་ཟ་གི་ར་ཀི་ཀི་དུ་འགྲོ་རྒྱ་དེ། ཡ་ཡ། དེ་ནས་ད་ཅོ་ཁ་ལག་ལི་ག་ང་དུམ་དེ་དང་ཅི་ཀིན་ཐ་ལི་ཁོ་རང་དུམ་དེ་དང་ཅི་ཀིན་ཐ་ལི་ང་ཤེས་ཡང་འདྲ་མིན་ད་ཛ་ར་ཛ་ར་ང་མ་ཟ་པེ་ཤ་འཕྲོ་བརླག་ར། དེ་ཁ་ལག་ཟ་ར་ཤར་ཤར་འགྲོ་ཅ་ལག་ལྟ་གོ་མེད་ས་ནི་ལྟ་ན་འགྲིག་འདུག་རེད་ཁྱེད་རང་མི་གང་ཞིག་ད་དེ་ང་ཚོ་ཁ་ལག་ཟ་ཚར་ནས་དེ་པག་དོ་ལ་སླེབས་ཏེ་པཱ་ལགས་མགོ་ན་ཡི་དོ། རླུང་བུ་གྲང་སིང་སིང་ཟེར་ག་འགྲོ། གླེན་མོ་ག་འདྲ་ད་གྲང་སིང་སིང་དེ་ཨ་པ། གནམ་གཤིས་སྐོར་སྐྱིད་པོ་ད། མགོ་ན་གི་ར་ཕྱི་ལོགས་ཐོན་གི་ར་དེ་སྐྱིད་པོ་འདྲ་བོ་ཞིག་འདུག་མགོ་ལ་ན་ད་དེ་མིག་པར་ཞིག་དང་དེ་གང་ཚ་ན་དེ་ཞིག་ཨོ་འདི་ན་དེ་ཁོ་སྐྱིད་པོ་སྐྱིད་པོ། སངས་རྒྱས་ནི་སྐྱིད་ཐག་ཆོད་ར། ང་ཕོ་ཕོ་འགྲོ་གོ་ཨེམ་ཊི་ཤི་ན་ཚོ་ཏྲ་ཏྲ་འགྲོ་ཁོ་ར་ཐུག་མི་རུང་དེ་ལོ་འགྲོ་ཟེར་རེད། ང་ནི་ཁ་ལག་མང་དྲགས་ར་འགྲོ་གོ་ཁོ་རང་གཅིག་བཙིར་ས། རྒྱ་གར་ཆགས་སོང་དཀོན་མཆོག་གསུམ་འདི་ཉི་མ་ཁ་ཤས་ནང་ལ་འགྲོ་གོ་ཨེམ་ཊི་ཆེན་པོ་ཆགས་སོང་ང་ཡོ། སངས་རྒྱས་ཏོ་ད་ཕར་འགྲོ་འདི་འདི་ག་ཆི་ད། ཐེབས་ཏོ་ལོ་ལོག་མེད་ལ་སངས་རྒྱས་དེ་འགྲོ་ལ་ཡིན་ད་ལོག་མེད།